Hello, welcome back to my YouTube channel. ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚོགས་མི་ཚང་མ་ལོ་ལ་ཨ་ནི་ཆུང་ང་ཆེ་ཡ་ནི་ཚང་མ་ལོ་ལ་ངའི་ཨ་ནི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། བསོད་ནམས་ལགས་ཀྱི་24ངོས་ནས། ཨ་ནི་དེ་རིང་ད་བརྙན་ཐུང་འདི་ག་རེ་ཐོག་ནས་བཟོ་གི་ཡོད་ལབ་ནི། ཨ་ནི་གཙོ་བོ་ང་ཚོ་དགའ་ལྡན་གྱི་ཟ་ཁང་ཡོད་ར། ཟ་ཁང་འདི་ཨ་ནི་ཆེད་དུ་ང་ཚོ་ཅ་ལག་འགྲོ་མི་ཞིག་གིས་དེ་ནས་ཉེ་ཁ་འགྲོ་གི་ཡོད། ཨ་ནི་ཟ་ཁང་གི་སྐོར་ལ་ཞུ་བ་ཡིན་ནི། མི་དྲུག་དྲུག་དྲུག་ཅིག་ཟླ་བ་གསུམ་གསུམ་ནང་ལ་བརྗེ་པོ་རྒྱག་གི་ཡོད་རེད། ད་དེའི་སང་ཉིན་གནངས་ཉིན་ཨ་ནི་དེ་རིགས་གཉིས་དང་གསུམ། གཉིས་བར་ལ་ནི་ཅིག་ཡར་མར་བརྗེ་པོ་རྒྱག་གི་ཡོད་རེད། ཨ་ནི་ཁོང་ཚོ་ཨ་ནི་ཅིག་གསར་པ་དེ་གི་ཨ་ནི་ཕར་ཅ་ལག་གསར་པ་འགྲོ་དང་ཨ་ནི་ཅིག་ཟ་ཁང་ནང་ལོགས་ཀྱི་ཨ་ནི་ཁ་ལག་བཏང་ཡས་ཀྱི་ཨ་ནི་ཚལ་རིགས་དང་དེ་ནི་ཉེ་ཁ་འགྲོ་གི་ཡོད་རེད། ཨ་ནི་ང་ཚོ་ད་དེ་རིང་འགྲོ་གི་ཡོད་ཟེར་ནས་ཞུ་གི་ཡིན། ཨ་ནི་གཙོ་བོ་དེ་འདྲ་མ་ད་དེ་རིང་ག་རེ་ག་རེ་ཉོ་གི་ཡིན་པས་དེ་ཨ་ནི་ཁྱོད་རང་ཚོ་ལ་རབ་དང་རིམ་པ་དེ་འདྲ་མ་སྟོན་ཆོག་ཅེས། ཨ་ནི་བརྙན་ཐུང་འདི་ཨ་ནི་ཁྱོད་ཚོ་གི་མུ་མཐུད་ནས་ཡག་པོ་བྱས་སྔོན་མ་ཡིན་ནས་གཟིགས་འདུག་ད་ནི་གཟིགས་རོགས་བྱེད་ཟེར་ཞུ་གི་ཡིན། ཨ་ནི་གཙོ་བོ་དེ་བརྙན་ཐུང་འདི་ནང་ལོགས་གཟིགས་མཁན་ཨ་ནི་ཡག་པོ་ཡོད་ན་དང་མེད་ན་ཨ་ནི་ཁྱོད་ཚོ་གི་ཀོ་མེན་ཊི་དང་ལའིཀ་ཤེར་ཨ་ནི་གང་མང་མང་བྱེད་རོགས་བྱེད་ཟེར་ཞུ་གི་ཡིན། ད་ནི་ང་རང་གི་ད་ཅིག་ཝ་ཆི་ཊེམ་ལ་ཅི་ལ་དུ་བ་ཆུ་ཚོད་འགྲོ་ཅིག་ག་ཚོད་ཆགས་ཤག་ལབ་ནས་ཆུ་ཚོད་ད་4000འགྲོ་ཅིག་ཕར་ཞིག་འགྲོ་གི་ཡོད་རེད། ད་ནི་ཆ་ཤས་ལ་ག་ཚོད་འགྲོ་གི་ཡོད་ཟེར་ནས། 2480ལྷག་ཅིག་ནས་འགྲོ་བསྡད་ཤག་ཨ་ནི་ད་ནི་1000ལྷག་ཅིག་ལྷག་བསྡད་ཤག་ཨ་ནི་ཁྱོད་ཚོ་ཡིན་ནས་མུ་མཐུད་ནས་ཨ་ནི་ང་ལ་རྒྱབ་སྐྱོར་གནང་ཡོད་གནང་གི་འདུག་གནང་རོགས་བྱེད་ཟེར་ནས་ཞུ་གི་ཡིན། ལགས་སོ། འདི་ནས་མ་ད་མུ་མཐུད་ནས་ངས་ཁྱོད་ཚོ་ལ་བརྙན་ཐུང་འདི་སྟོན་ཐུབ་ཡས་ཀྱི་རེ་བ་ཞུ་གི་ཡོད། འབད་བརྩོན་ཞུ་གི་ཡོད། ལགས་སོ། ཡ་ད་འགྲོ་དེ་ད། ད་ང་ཚོ་ཁ་ལོ་ཁང་པ་དེ་ནི་མ་ཐོན་ཅིག་འགྲོ་དེ། ད་ཁ་ལོ་ལ་ཧ་གོ་ར་ཌེ་བལ་གི་ཁང་པ། ཨ་ནི་ལྷ་ཤོད་ནས་མོ་ཊ་དེ་ཁྱེར་ནས་འགྲོ་གི་ཡོད། མོ་ཊ་དེའི་མིང་བོ་ལེ་རོ་པིག་ཨབ་ལབ་ཀྱི་ཡོད་ར། ཅ་ལག་འཁྱེར་ས་དེ་ལ། ཨ་ནི་དགའ་ལྡན་བྱང་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་ལབ་ཀྱི་ཡོད། ད་འདི་ཉིན་ནས་ཟླ་བ་གསུམ་བཞི་མ་གཏོགས་འགྲོ་ཡོད་མ་རེད། དེང་སང་འདི་མོ་ཊ་འདི་ཆ་བཞག་པ་ནས་ཨེ་སི་དང་གང་ས་སྤུས་དག་པོ་ཞེ་པོ་ཅིག་བཟོས་ཡོད་རེད། ད་ག་པར་འགྲོ་ན་དཔེ་སྐྱིད་པོ་འདུག་ཟེར་ནས་ཞུ་གི་ཡིན། ད་གཙོ་བོ་གྲྭ་ཚང་གི་མོ་ཊ་བཏང་ཡ་ར་བ་ལ་ང་དཔེ་དགའ་གི་འདུག་ར། གྲྭ་ཚང་ཆེན་པོ་ཅིག་གི་མོ་ཊ་བཏང་ཡ་ར་ཡི་འདི་དཔེ་ཧང་སང་ཡ་ང་རང་ཡིན་ནས་ཅིག་སེམས་མ་སྐྱིད་པོ་ཞེ་པོ་འདུག་ཟེར་ཞུ་གི་ཡིན། ལགས་སོ། ཨ་ནི་ང་མོ་ཊ་བཏང་རྗེས་ཕར་ཚུར་མང་པོ་ཅིག་འགྲོ་དགོས་ཁེལ་གྱི་འདུག་ཁྱོད་ཚོ་ཡིན་ནས་སྨོན་ལམ་ཡག་པོ་རྒྱག་རོགས་བྱེད་ཟེར་ཞུ་གི་ཡིན། ལགས་སོ། ད་ང་དྲིན་མ་འགྲོ་གི་ཡོད། ཡ་ཡ། ད་དེ་ནི་མ་ཐོན་འགྲོ་ད། ལགས་སོ། ད་ནི་དགོན་པ་ནང་ལོགས་ར། ཡ་ཡ། དེ་རིང་གནམ་གཤིས་ཡིན་ནས་དེ་སྐྱིད་པོ་རུ་ཞིག་འདུག་ད། ལགས་སོ། འགྲོ་བདེའོ། དེ་རིང་དེ་ད་ང་ཚོ་རེད་ད། ད་ཟ་ཁང་མི་ལ་གསར་པ་ད། ད་རེད་ཅེ་དེ་རིང་ད་འགྲོ་ཡོད་རེད། ང་ཚོ་ད་ཆ་ཆ་ཡོད་རེད་ད། ད་དེ་རིང་ཟ་ཁང་མི་ལ་གསར་པ་མི་གསུམ་མ་གཏོགས་མི་འདུག་གསུམ་འདི་ད་ནས་འདི་བ་ལས་ཀ་ཚོ་བྱེད་འདི། ཆ་ཆ་བ་ན་དེ་རིང་ད་ཁོ་རང་ཚོ་རེད་ད། འདི་ད་ང་ཚོ་མཉམ་དུ་འགྲོ་ཡོད་རེད་ཅེ་ཤོག་ད། ཁྱོད་ཚོ་ང་ཚོ་ཅིག་ཁྱད་པར་ཡོད་མ། ལགས་སོ། འགྲོ་ཡོད་རེད་ཅེ། དེ་ཟ་ཁང་མི་ལ་དེ་ཚོ་བོད་ཁོ་རང་རེད། ཡ་ཡ། ཤར་གྱི་ཡོད་ཅེ་ད། དེ་ཕྱི་དྲགས་ཀྱི་རོ་ཆགས་སོང་། ཅི་ནི་གས་མ་རེད་ད། ག་ལེ་ག་ལེ་སོ་ཅེ། སྦྱིན་བདག་གཉིས། སེམས་པ་སྐྱོ་ཞིང་ཨ་ལ་ཡི་བསོད་ནམས་ལགས་ཀྱི་24། ཡ། ད་དེ་ནི་མ་ཐོན་འགྲོ་ཡོད་ད། FMC གེ་ཊི་ཆེ་ཡ་ཅིག་རེད། ད་དེ་ནི་མ་འགྲོ་གི་ཡོད་ད། ཝེ་ཡ་ད་ཅིག་ལ། ཡ་ད་ཁོ་རང་ཚོ་དེ་སབ་ཇི་ཉོ་གི་ད་དེ་ནི་མ་འགྲོ་བསྡད་ཤག་ད། ད་དེ་ནི་དེ་སབ་ཇི་ཉོ་ས་དེ་ལ་མིང་ཧོབ་ལི་གི་FMC ལབ་ཡིན་རོ། FMC། ལགས་སོ། ད་སིམ་ལ་མིར་ཅི་རེད། སིམ་ལ་མིར་ཅི་དེ་ག་འདྲ་ཡག་པོ་འདུག་ང་ཚོ་འདི་ལ་སིམ་ལ་མིར་ཅི་དེ་ཉོས་ཡོད། ག་འདི་ལ་འདི་ལ། དེ་དང་འདི་ལ་ཀི་ལོ་རྐང་4། ཡ་ཡ་ད། ཀི་ལོ་20། གཅིག་གཅིག་10། ज़िप चुप। हाँ, बोलो जी। गुरु को दिखाने के। 4 घंटे पीछे लग गया। हाथो, हाथो बोरे। आलू लेके आ रहे हैं। इतना तकलीफ कर रहे हैं हम। आज पेट के लिए जितना देखो, इतना तकलीफ कर रहे हैं। अच्छा है बहुत। देखो, सुबह आदमी लोग पूरा यहाँ तकलीफ कर रहे हैं हम। देखो, देखो, ये बुढ़ा लोग भी कितना लेके जा रहे हैं। हाँ? ག་ལ་རྒྱ་བོར་ད་ཅེ། ཟ་འོ་ར་འགྲོ་འགྲོ་གོ་ཡོད་ནི། ད་ཅེ་མར། ལས་ཀྱི་ཚེ་རེད་ཅེ། གྲྭ་ཚང་ཁ་ཅིག་ཞབས་ཞུ་ར་ཞབས་ཞུ། གྲྭ་ཚང་རིན་པོ་ཆེ་ཁ་ཅིག་གྲྭ་ཚང་རིན་པོ་ཆེ་ཁ་ཅིག་ཞབས་ཞུ་ར་ད་དེ་ཚོ། གྲྭ་ཚང་ཞོགས་ཀའི་ཉིན་གུང་ཁ་ལག་ཤི་མི་ཟ། འདི་ལས་པོ་དང་ག་རེ་ལ། ལས་རེད། འདི་ཀི་ལོ་ག་ཚོད་ཡིན་ས་20་རེད། རེད། 50་ར་ 50་ར། 50་ར་ 50། 50་བྱས། ཕུལ་ཡོད་ད་ཕུལ་ལོད། 13། ཨ་ལུ་ཀི་ལོ་29་ར། ཨ་ལུ་ཀི་ལོ་ཁ་མི་འདྲ་མང་པོ་ཡོད་རེད། 56་བྱས་པ། 48་བྱས་པ། 52་བྱས་པ། 54་བྱས་པ། ཁ་ཁ་ཡོད་རེད་ད། ད་དེ་རིང་ཡིན་ན་པབ་ཤ། གྲྭ་ཚང་རིན་པོ་ཆེ་ད་དངོས་གནས་དྲང་གནས། ད་རྒན་བསོད་ནམས་ཁོ་རང་ཡིན་ན་དངོས་གནས་དྲང་གནས་གྲྭ་ཚང་རང་གི་ཆེད་དུ་ད་དངོས་གནས་དཀའ་ལས་རྒྱག་དགོས་འདུག་ད། ད་གྲྭ་ཚང་ལ་སེམས་ཤུགས་ཟེར་ན་དེ་ནས་བྱིན་རྒྱུ་ར་ད། དེ་ལ་དེ་ཡོད་མ་ར། བྱས་ཙང་། ད་རོགས་པ་དེ་ནས་བྱས་ན་ཞེའུ་ར་ད་གྲྭ་ཚང་ལ་ཡ། ད་ནས་བོ་རེ་གསུམ་ལྷག་ཞིག་ཡར་བརྩི་ཡ་ལ། ཀི་ལོ་50་བྱས་པ་རེད་དེ་ཁ་ལས་ཡོད་ད། ཁོང་གིས་ནི་དཀའ་ལས་ཞེ་པོ་རྒྱག་པ་བྱས་ད། ད་ཁོང་ཚོ་མི་དྲུག་ཡོད་ར། ད་འདི་ནང་ལ་ཁོ་རང་ཚེ་རྒྱག་མཁན་འདི་ཁོ་རང་ཚོ་སླེབས། ད་གྲྭ་ཚང་གི་ཡན་ཅིག་ཟླ་བ་གསུམ་རིང་འདི་ད་དཀའ་ལས་རྒྱག་དགོས་འདུག་བ། ད་གྲྭ་ཚང་ལ་ག་ཚོད་ཅིག་བྱེད་ཐུབ་ནས་ཅིག་སེམས་པ་ཤུགས་ཤུགས་འདུག་ག་རེ་བྱས་གྲྭ་ཚང་གི་ལས་ཀ་འགྲོ་ལས་ར། གྲྭ་ཚང་གི་ལས་ཀ་འགྲོ་ལས་འདུག་དཀའ་ལས་ཁག་ནས་སྐྱིད་ཤུགས་འདུག་ར། ལགས། ཏག་ཏག་རེད་ད་དེ་རིང་། ཁ་སང་ནས་ཁོའི་སེང་གྲྭ་ཚང་གི་ཅ་ལག་ལེན་འགྲོ་རེད་ས། ཨ་མ་ཉིན་དེ་ལ་ཡིན་པ། ད་ཞོགས་ཞོགས་རེད་བསམ་སོང་། ལགས་སོ་ཡ་ཡ། ད་ཁོང་ཚོ་སོབ་ཅི་དུ་ཁྱེད་ལིག་ཏུ་ད། ད་དངོས་གནས་དཀའ་ལས་རྒྱག་ཡོད་ད། དངོས་གནས་གྲྭ་ཚང་ཐོག་ནས་ཁོང་ཚོ་ད་ཅིག་དཔེ་ཡག་པོ་རེད་ལ། ལགས་སོ། ལགས་སོ། ད་སོབ་ཅི་ཉེ་ས་སོ། ཡ་ཡ། མོ། ཡ་ཡ་ལ། རིག་ཤ་ལ་དཔེ་ཤ་སྤྲད་ཡ་ནི་ང་ཚོ་དེ་ནས་ཁ་ལག་ཅིག་ཟ་འགྲོ་གི་ཡོད་ད། མ་དི་ན་ལ་དེ་ཟ་ཁང་འཇོ་ཨ་དེ་ལ་འགྲོ་དེ་ཡོད། མ་དི་ན་ལ་དེ་ཟ་ཁང་དེ་དཔེ་ཡག་པོ་ཡོད་རེད། ཁ་ལག་སྣ་མིན་སྣ་ཚོགས་རག་གི་རེད་ཞེས་ཞུ་གི་ཡིན། ད་ང་ཚོ་དེ་ནས་འགྲོ་དེ་ཡོད། གང་དེ་ལ་ཁ་ལག་ག་རེ་དགོས་ན་རག་གི་ད། ལགས་སོ། ལགས་སོ། དཔེ་སྐྱིད་པོ་ཡོད་རེད་ཟ་ཁང་། ག་ནས་འདུག་ཅིག་ལྟ་ད། སྦྱིན་བདག་བསྡད་ས་སྟེ། ཨ་ཡ་ད་བསྡད་ས་ཡོད་ད། དེ་བལ་གྱི་དུག་ལོག་ཅི་ར་ཆེན་པོ་འདུག་གང་ཡིན་ས་རང་ང་། ལགས་སོ། ཡ་ད་བྱེད་ལ། ཡ་ད་ང་ཚོ་ཁ་ལག་གང་ས་དེ་རིང་ ཤ་མེད་རེད་ཤག་ཤ་མེད། དེ། ཤ་མེད། པ་ནིར། དེ་པ་ནིར། དཱལ་ཕ་རའི། འདི་དཱལ་རེད། དཱལ་ཕ་རའི། དཱལ་ཕ་རའི། བ་ཊར་ནཱན། དཱལ་ཏར་ཀ། འདི་ལ་བ་ཊར་ནཱན། བ་ཊར་ནཱན། པ་ལི་ལ་མིང་། ཏན་དུ་རི་རོ་ཊི། ཏན་དུ་རི་རོ་ཊི། ཚར་ར་ད་དེ་རིང་། ཞིམ་པོ་ཅན་ཟ་ཡ་རེད་ཅེས་ཏེ། ལན་ཞིག་མ་ཡ། བསོད་ནམས་ལགས་ཀྱི་ཏན་དུ་རི་ལན་ཞིག་ལན་ཞིག་ད་སོ་ཡ་ཡ། जूस का नाम क्या है? कोकम। कोकम। हाँ। कोकम जूस। कोकम जूस ན་ལབ་ཀྱི་འདུག་ད་འདི་ལ། ཀུ་ཀུམ་བར་ཇུས། ཀུ་ཀུམ་བར། ཀུ་ཀུམ་བར་ཇུས། དེ་འགྲོ་ཡོད་ད་དེ་འཕྲོད་བསྟེན་ཆེ་ཤོས་རོ་ད་དེ། ཇུས་དེ་འཕྲོད་བསྟེན་ཆེན་མོ་ཞིག་རེད་ས། ཚ་བོ་ཞིག་འདུག་ཕྲུ་གུ་ལ་ཕན་ཡོད་རྒྱུ། आइस है क्या? आइस है ना? हाँ, वो तो नीचे। हो या नहीं तो? नीचे। नीचे। ཨོ་ད་རྒན་ལགས་ག་ཅི་ལས་རེད་དེ་རིང་ད། ཟངས་ཀྱི་ཅ་ལག་འགྲོ་ཉག་ལས་མེད། ཨོ་ད་ཚར་སེ། ཨོ་དེ་རིང་ད་ག་རེ་ག་རེ་ཉོས་རེད་ད། ཨོ་ད་ཞེ་པོ་ཉོས་ད། ཚེ་འགྲོ་རིགས་ག་རེ་ག་རེ་ཉོས་རེད་ད་ཚེ། ཨོ། བྱས་ན། ཚ་ན་ཨ་ལུ། ཏོང་གོ་བི་ཊོ་མ་ཊོ་བིན་ཌི་ཁ་ཏི། ཁ་ལག་ཁག་མ་འདྲ་བ་མང་པོ་ཡོད་ས་རེད་ད་ཁྱོད་ཚོ་ད་ལོ་དེ། ཡོད་རེད་ད། སྣ་ཁ་18་ཙམ་ཡོད་རེད་ད། ཁྱོད་ཚོ་ལོ། ལགས་སོ། ཁ་ལག་དེ་ག་རེ་རིན་མེད་ཐོག་ནས་རེད་གོང་དེ། ཡོད་རེད་ད། ཆེ་ཆ་ཆེ་ཆ་ཡོད་ས་རེད་ད། ཞོགས་ཀའི་ཁ་ཁ། ཞོགས་ཀའི་ཁ་ཁ་ཉིན་མོ་ཁ་ཁ་དགོང་དག་ཁ་ཁ་དགོང་དག་ད་ཨ་ལུ་པ་ལས་སྐྱོ་སུ་མོ་ཡོད་རེད་ད། ཞོགས་ཇ་དཔེ་ཞོགས་ཇ་ཡག་པོ་ཡོད་ས་རེད་ད། ཁྱོད་ཚོ་ཁ་ལག་མ་ལབ་རོགས་བྱེད་ར། དེ་ཇུས་དེ་ཨི་སི་པེ་ཤལ་དེ་རེད་ད། ལགས་སོ། ཆུ་ཚོད་6་པ་ནས་ཆུ་ཚོད་9་དང་ཕྱེད་ཀ་10་པ་བར་དུ་དེ་ཇུས་དེ་རེད། ཨོ་ཡ། ལགས་སོ། ད་དངོས་གནས་དཀའ་ལས་ཁག་ཤག་དེ་ཟེར། དངོས་གནས་ད་གྲྭ་ཚང་གི་སེམས་ཤུགས་ཡོད་དེ་དཀའ་ལས་ཁག་དངོས་གནས་རེད་ད་དེ་དགོས་ཤག་ཡ་ཤོ་ཤོ། དེ་ཧེ་བི་ཡ་སི་ལ་ཚོང་ཁང་ཅིག་ཡོད་རེད། དེ་ལས་ལས་སར་ད། དེ་ལས་མ་འདྲ་བོ་དེ་ལས་མང་པོ་ཡོད་རེད་དེ། ད་ཁོ་རང་ཚོ་ཡང་ཅིག་ཅ་ལག་དེ་ནང་ལ་ང་ཚོ་མོ་ཇི་ཏོ་ལ་ཡི་དང་ཇུས་རིགས་ཀྱི་དེ་ཡ་རེད་ཤག་ཁོ་རང་ལ་ཆ་བཞག་པ་ཡིན་ན། ད་སི་པན་དེ་མ་སུ་ལ་རིགས་དང་དེ་ནས་གང་ཟག་ད་སྣ་འཛོམས་དེ་ནས་ཡོད་རེད་ད་དེ་ལ་ག་རེ་དགོས་ན་ད། हाँ, कितना दूँ? ནང་ལ་ཚུད་དེ་འཁྱག་སྒམ་དེ་ག་ང་འཁྱག་སྒམ་རེད་ད། ཚ་ར་དེ། ཅིས་ད་དེ་གང་ཚུད་འདི་དེ་འཁྱག་སྒམ་ནང་ལ་ཡོད་ད་དེ་ཆུ་གསར་པ་དེ་སླེབས་ཀྱི་ཡོད་ད་བས་ཟ་ཁང་ལ། ཡག་པོ་ལ་ཆུ་དེ་ཡོད་དེ་དཔེ་ཡག་པོ་ཡོད་ད། ད་དོན། འཁྱག་སྒམ་ནང་འགྲོ་འདི་དོན། ཤོ་ཤོ་ད། बिल बना रहे। ठीक से मालिक बिल बना रहा है, मालिक। ད་ཅ་ལག་དེ་ལ་ག་རེ་དགོས་ན་འདུག་ད་འདུག་ད་ཨ་མ། ཇུས་རིགས་རེད་མ་སུ་ལ་རིགས་རེད་ད་ཅིག་དེ་སྣ་འཛོམས་འདུག་ད། ད་ཁོང་ཚོ་འདི་ལ་ལྟ་དྲན་ནས་ད་བེད་དཀའ་ལས་ཁག་ས་ཞིག་ད་ད་དེ་གཉིས་ཀ་དཀའ་ལས་ཁག་ཞིག་ད་ད། གཅིག་གཉིས་ཁུར་རོགས་བྱེད་དེ་དེ་དེ་ཞིག་དེ་ངུ་གི་ཡོད་ཟེར་ངུ་མར་ད། ཟ་ཁང་མ་ལ་ཁྱེར་རོགས་འདུག་ཨ་ད་ཁྱོད་ཚོ། ཤུགས་རྒྱབ་དགོས་རེད་དེ། ད་ཁོ་རང་དེ་རྩིས་རྒྱབ་མ་ཟེར་དེ་དེ་ཤ་ཨ་མ་རྩིས་རྩིས་རྒྱབ་རྩིས་རྒྱབ་དེ། ठीक है, हो गया ना? अभी अच्छे से बंद कर देना पूरा। ओके, या, या, ठीक है अभी। चलो अभी ठीक है। ད་འགྲིག་སོང་ད། ད་འགྲིག་སོང་ཡ། ད་རེད་ཅེ་ད་ཡིན་ནི། ལཱསི་ཕའི་ནལ། ཕའི་ནལ་ད་ནི་མོན་གྷོ་རེད་ཤག་མོན་གྷོ་རེད་ལ། ཡ་ད་མོན་གྷོ་རེད་ཡ་ཡོད་ཡོད། ཇ་དུ་ཁ་ལི་ཁ་སེ། ད་དེ་རིང་ཁ་ལི་ཤུ་ཁ་སི་ན་ད་ན་ཉིན་རྒྱ་ཚང་མ་སོ། མོན་གྷོ་ལ་ཡོད་ར་ད་ནི། མོན་གྷོ་ལ་ཕྱེད་ཀ་ལྷག་ཡོད་ད་ནི་དེ། ཁ་ལི་རྒྱ་བོར་ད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 ་ངས་ཤིན་ཏུ་ཟླ་བ་3་རིང་དེ་ཁ་ལི་རྒྱ་བོར་ད། ཅེ། ད་ཚང་ལ་ཤོག་གི་ནི་ལོ། ཁ་ལག་དང་ག་རེ་ཡིན་ན་ཚུར་ཡོད། ཡ་ད་ཐོན་འགྲོ་གི་ཡོད་ད་དེ་ནི་མ། ལགས་སོ། ད་དེ་ནི་མ་འགྲོ་ཨ་ནི་ཧེ་བི་ནི་མ་འགྲོ་ཡ་རེད། དེ་དེ་ཅ་ལག་ཡོད་ས་དེ་དཔེ་ཡག་པོ་ཡོད་ད་ཁྱོད་རང་ཚོ། ཧ་གོ་བ་བྱས་ནས་ཁྱོད་རང་ཚོ་ཁམས་ཚན་རིགས་དང་དེ་ཚོ་ཅ་ལག་མང་པོ་ཉོ་མཁན་ཚོ་ད་དེ་བ་སླེབས་ན་དཔེ་ཡག་པོ་ཡོད་རེད། དེ་སླེབས་ས་དེ་ངས་དེ་ནས་ལབ་ཤོག་ཧོབ་ལི་དང་ཤོག་དེ་ནས་མ་འཛུལ་འཛུལ་ལིག་ར། འཛུལ་ཅི། ཨ་ནི་ལ་ང་ཚོ་བང་གོ་པུར་ཅོག་མ་ཡིན་པ་མ་སི་ལ་ཡོད་རེད། ད་ག་ན་དེ་ནས་ཚུར་འཛུལ་རེད། དེ་ནས་འགྲོ་ན་ཧོབ་ལི་ནང་ལ་འཛུལ་འགྲོ་ར། ད་འདི་ནས་མར་ཧོབ་ལི། ད་འདི་ནས་ཡར་འགྲོ་ཤག་ནས་འདི་རེད། ད་འདི་ནས་ཕར་རེད་ད། ད་འདི་ནས་མར་འགྲོ་ན་སྦེང་ལོར་ཕྱོགས་འགྲོ་གི་ར། ཡར་འགྲོ་ན་ཧོབ་ལི་ལ་རེད། ལགས་སོ། ཨ་ནི་གང་ག་གི་ཧ་གོ་བ་ཅིག་ཅ་ལག་འདི་ལ་ད་ཅིག་ཟས་རིགས་ཅ་ལག་འདི་མང་ཤོས་འགྲོ་རེད་གི་འདུག་ར། ལགས་ཡ་ཡ། བླ་མ་ཐུགས་རྗེ་བཀའ་དྲིན། གྲྭ་ཚང་རིན་པོ་ཆེ་བཀའ་དྲིན། ཕ་མ་བཀའ་དྲིན། དགེ་རྒན་བཀའ་དྲིན། ད་ཚར་ཤག་ད། ང་ཚོ་དགའ་ལྡན་བྱང་རྩེ་ནོར་གླིང་ཀོ་ལེཇ་གི་བཀའ་དྲིན་ལ་བརྟེན་ནས་སྐྱིད་པོ་འདུག་སྡེ་སྲིད་སྦྱིན་བདག་སོ། ཝེ་ལེ་ཚེ་སྦྱིན་བདག་རྒན་ལགས་ར། ད་རྒན་ས་ལེ་ཚེ་སྦྱིན་བདག་ལེ་ཚེ་ཆོས་རེད་བྱས་ད་དེ་རིང་། ལགས་སོ། ད་ལེ་སི་གཅིག་གཅིག་ཅན་ཕ་ཤེ་མང་དྲགས་ཡོད་ད་དེ་ལེ་སི་ལེ་སི་ལེ་སི་འདི་འདི། ཨ་མ། ལེ་སི་མ་ལིག་ཁོ་རང་རེད། ལེ་སི་མ་ལིག་མ་ལིག་བ་ར་མ་ལིག་कहाँ से है मालिक? लेबर, लेबर। लेबर है? हाँ। कहाँ का है लेबर? मालिक अंदर है। मालिक अंदर। ओके। हम तो अब मालिक के पास है, हम गलती हो गया ना। देखो। गुड शाच है। अभी लस्सी लेके आ रहे, लस्सी, लस्सी, मेरा फेवरेट। लस्सी बहुत अच्छा है यहाँ, लस्सी। ठीक, ऐसा है, thank you. ये भाई लस्सी, लस्सी। पंजाब ढाबा लस्सी। बहुत अच्छा है। ओके। ངོ་མས་ཞིམ་པོ་འདུག་ད། ཚར་ཤག་ག་ནས་འདུག་བས། ཞིམ་པོ་འདུག High level, high level. ཨ་མ་ཧའི་ལེ་ཝེལ་འདུག་ས། ཚར་འདུག་ཨ། ད་སྦྱིན་བདག་ཁོ་རང་རེད། ཧོབ་ལི་ནང་ལོགས་ནས་ཁོ་ཤུགས་རྒྱག་གི་འདུག་ཨ་མ་ང་དེ་རིང་པན་ཇབ་དེ་ལ་སླེབས་སོང་ནས་ཁྱོད་རང་ཚོ་ལ་ལེ་སི་སྦྱིན་བདག་ཅིག་ཡིན་ད་ས། ཨ་མ། ཕ་ཚོ་མོ་ཊ་ནང་ལོགས་རང་ང་སྐབས་ནས་ཤི་རོགས་བྱས་དེ་ཁོ་ལེ་སི་ལབ་པ་དང་། རེད། ཞིམ་པོ་ཡོད་ད་ཨ་མ། ད་ལྡི་ལི་ལ་འགྲོ་ནས་འདི་ནས་ཞིམ་པོ་རེད་ཟེར་ནས། ད་འདི་བ་འདི་ས་ཆ་གཅིག་མ་གཏོགས་ཡོད་མ་རེད་ད། ལགས་ཡ་ཡ། སྦྱིན་བདག་ད་པེ་ཤ་སྤྲད་ཀྱི་འདུག་སྦྱིན་བདག་ག་ཚོད་རེད་ཤག 180། 180། ཨོ། 180་རེད་ས། ཚར་ས་ད། འགྲོ་ཡ་རེད་ཅེ། ཝེ་སྦྱིན་བདག་དཔེ་ཡག་པོ་བྱས་དེ་རིང་ཁྱེད་རང་ངོ་མ་སོང་། དེ་རིན་པོ་ཆེ་ལ་སྤྲད་རེད་ད་དེ། བོས་ལ་སྤྲད་རེད་བོས་བོས། ཧ་ལོ་བོས་བཀྲ་ཤིས་བདེ་ལེགས། བོས་བཀྲ་ཤིས་བདེ་ལེགས། ཅེ་པན་ད་པ་ནས་འགྲོ་ཡ་རེད་ཅེ་ཤོད་ད་རེད། འོང་འགྲོ་ཡ་རེད་ད་ད། ཆོ། སྦྱིན་བདག་སྦྱིན་བདག་དེ་རིང་། ད་ཁྱེད་རང་དེ་རིང་གཉིད་ཡག་པོ་ཁུག་གི་རེད་ལོ། གཉིད་ཡག་པོ་ཁུག་གི་རེད། དེ་གཉིད་ལམ་ཡག་པོ་བཏང་གི་རེད། དེ་ཟ་བོ་རེད་དེ། དེ་ཕྲུ་ཊི། ཕྲུ་ཊི་ཕྲུ་ཊི། ཕྲུ་ཊི་རེད་ཟེར། པན་ཇབ་ད་པ་ནས་ཐོན་འགྲོ་གི་ཡོད་ད། ལགས་སོ། मैं जा रहा हूँ, अभी यहाँ पंजाब से निकल रहा हूँ। ལགས་སོ། आप लोग। ཡ་ཡ། སེམས་ཆ་མེད་མུན། སེམས་མ་བ་ཤར་སེ་བུ་མིན་ཡིན། ངོ་མི་བྲིན་ནེ་ང་འོད་ག་ནི། ས་ད་རི་ང་སུ་སེ་ང་ན་སེམས། དེ་ཡིན་ནི་ན་གིན་གྱི་ཡ་དུར་ཤོ། ད་ཅ་ལག་རྩིས་རྒྱག་གི་འདུག་ཅེ། ད་དེ་ལ་ཡང་མང་པོ་ཉོས་ད། ཇིན་ཇ་ཐུག་པ་ང་འོར་ད་ཧོན་ཅུ་སུམ་ཇུ་མ་ཅི་ཅི་ཆེ་བ་སུ། ཡ་ཡ། ད་མང་པོ་ལ་ལས་དེ་ཅ་ལག་ཉོས་དེ་ཡོད་ད་ད། དེ་སོ་སྐོར། སོ་སྐོར་རེད་ད་སོ་སྐོར། ལགས་སོ། མོན་གྷོ་རེད་ད། མགྱོགས་པོ་འགྲོ་རོགས་བྱེད་དེ་ཡོད་ད། ཡ་ད་ཟ་ཁང་གསར་པ་ཚོ་ད་ཅ་ལག་སླེབས་ཚར་ད་རེད་དེ། དཀའ་ལས་རྒྱག་གི་རེད་ཅེས་དེ་ཚོ། ད་ཚར། སླེབས་ཚར་ད། གཉིད་ཡག་པོ་འདང་མི་འདུག་ག་ད་ནས། ཁ་ལག་འགྲོ་ཟེར་དེ་ཁོ་ཚོ་གཉིད་འདང་འགྲོ་ར། ཡོད་རེད་ཡོད་རེད་ཅེས། ཡོད་རེད་ཅེས། ཚར། ཚོ་གསུམ་ད་དཀའ་ལས་རྒྱག་དོ། ཨ་མ་ཨ་ལུ། གོ་རེ་20། བཟོ་ན་ཞིག་སྐད་རེད་དེ་བཟོ། ང་ད་གཡག་ནི་ནམ་བཟོ་ན་ཞིག་སྐད་ཀྱི་ལ་རེད་མེད། འདི་དང་ལྟོ་ག་དྲག་པ་ན་ཟེར་བ་གེ་རེད། ཨོ་ཧོ། ཚོ་གསུམ་ད། ནང་ལ།